ཨོ་ལགས་སོ། ལྷན་རྒྱས་ཚང་མ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ང་ཚོ་ཞོགས་པ་ཆུ་ཚོད་8་པ་རེད་ཤག་སྦིར་ལ་ཕར་ཐོན་འགྲོ་ཡ་ཡིན། ཡང་ཅ་ལག་བླུགས་བསྡད་ཡོད་ར། སྦིར་ལ་ཕར་ཐོན་འགྲོ་ཡ་ཡིན། ཨ་ནི་ང་ཚོ་ཅ་ལག་བླུགས་བསྡད། ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ང་ཚོ་ཀ་ཐ་མན་ཌུ་ནས་སྦིར་ལ་ཕར་རང་འཇགས་འགྲོ་ཡ་ཡིན། Turn left after Hilton School on the left onto National Highway 7. ཨ་ནི་ང་ཚོ་ཁ་སང་མ་ཡིན་འདུག་ག་དུ་ལམ་ཞོར་ལ་ང་ཚོ་བླ་མ་ཞིག་ཐུག་ས། བླ་མ་ཕྱག་འཚལ་དེ་ཡིན་ཤག་འོ་འདི་ཐུག་ས། ཨ་ནི་གཅིག་བྱས་ན་ང་ཚོ་ཡར་འགྲོ་དུས་ག་དུ་ཐུག་སྲིད་པ་རེད་ཡ། Continue on National Highway 7 for 45 kilometers. ཨ་ནི་ག་རེ་ཞུ་ཡ་ལབ་ན། ཁ་སང་ང་ཚོ་མ་ཡིན་དུས་ག་དུ་ང་ཚོ་ཐོབ་རྒྱག་གི་བླ་མ་དེ་ཐུག་སོང་ར། ཨ་ནི་བླ་མ་དེ་ཐུག་དུས་ག་དུ་ང་ཚོ་ཁ་བཏགས་འདྲ་བོ་གཡོག་ཡ་རག་མ་སོང་། ཨ་ནི་འདི་སྒང་ལ་ག་རེ་ཁ་བཏགས་འདྲ་བོ་གཡོག་ཡ་རག་མ་སོང་ཡ། ཨ་ནི་ཁ་བཏགས་འདྲ་བོ་ཁྱེར་སླེབས་མ་རག་ད་འདི་ཐུག་གི་རེད་སུ་བསམ་གི་རེད། ཨ་ནི་ཁ་བཏགས་འདྲ་བོ་གཡོག་ཡ་རག་མ་སོང་། ཨ་ནི་ང་ཚོ་མར་སླེབས། ཨ་ནི་ཀ་ཐ་མན་ཌུ་ལ་སླེབས། ང་ཚོ་ད་ཡར་མར་དགོན་པ་འདྲ་བོ་མཇལ་འདི་འཆམ་འདི་ར། ཨ་ནི་ང་ཚོ་གི་གྲོགས་པོ་ཆོས་བཟང་95་vlog་ཡ། ཨ་ནི་བླ་མ་དེ་ལ་སེམས་ཁྲལ་ཤུགས་ཆེ་དེ་ཞིག་ཡ། ཁོས་ལབ་སོང་ར་ང་ལ། ད་བླ་མ་དེ་ལ་ག་རེ་ཅ་པལ་མ་གཏོགས་མི་འདུག་ཨ་ནི་ལྷམ་གོག་ཅིག་དགོས་ས་རེད། ཨ་ནི་མཉམ་དུ་ཟ་ཡ་ད་བཏུང་ཡ་འདྲ་བོ་ཡ། བཏུང་ཡ་འདྲ་བོ་ཆུ་འདྲ་བོ་དང་། ཨ་ནི་གཞན་པ་ཁོ་རང་གི་དགོས་ཡ་རིགས་དེ་འདྲ་ཡོད་ར། ད་སྔོ་ན་བྱས་ཨ་ཅོ་འདྲ་བོ་དང་། ཨ་ནི་སོ་འཁྲུ་སོ་སྨན། ཨ་ནི་མཉམ་དུ་ཁོ་རང་ཇ་བེ་ཇ་ལ་དགའ་བོ་ཡོད་ཀྱི་ར། ཇ་བེ་ཇ་དེ་ང་ཚོ་པའུ་ཌར་བ་ལ་ཡང་འདི་འདྲ་བོ་ཉོ་ན་ཡག་པོ་ས་རེད་ལབ་སོང་ར། ཨ་ནི་ཨེ་འདྲ་འདྲ་བོ་ལབ་སོང་ཡ། ང་ཚོ་དགོང་དག་འཆམ་བསྡད་ད། དགོང་དག་འཆམ་བསྡད་ད། ཁོས་ཉོ་དེ་བཞག་ཉོ་དེ་བཞག་ནས་ཁོས་ཚང་མ་ཉོས་སོང་། ངས་སྟོན་དགོས་ཡ། ཉོ་རྒྱུ་འདུག་ཡ་དེ་ལ། ཨོ་ཨེ་རེད། ཁོ་རང་གིས་དེ་ཉོས་སོང་ཡ། ག་རེ་ན་སྔོ་ན་ཆེ་ས་དེ་ཨ་ཅོ་གཉིས་ཉོས་སོང་། ཨ་ནི་ཁོ་ཡིས་དེ་ཨོ་ནང་ལོགས་ལ་ག་ཡ་བ་ནི་ཡན་ཡ་ལྷ་མ་ཅིག་ཡ་མའོ་དང་སེའུ་ཅིག་ཉོས་ཤག་ཨ་ནི་མཉམ་དུ་ཁོང་གིས་ཆོས་བཟང་གིས་དེ་ཉོས་ཤག་ཡ། ཇ་ང་ཚོ་ཇ་བེ་ཇ་ཡ་འོང་འདི་མཉམ་དུ་ཟ་ཡ་འདི་ཉོས་སོང་། ཨ་ནི་གཞན་པ་ལྷམ་གོག་དང་ད་ཤིང་ཏོག་རིགས་དང་ཨ་ནི་ཆུ་དེ་ཚོ་ལམ་ཁ་ལ་ང་ཚོ་ཉོས་ཡིན། ཡ་ཡ། ཨ་ནི་ངས་ཨོ་ལགས་སོ། ད་ང་ཚོ་ཡ་ལྷམ་གོག་འདུ་ཁང་ཅིག་སླེབས་ཡོད། བླ་མ་དེ་ལ་ལྷམ་གོག་ཉོས་ཡིན་ལགས། ཆོས་བཟང་ཁོ་རང་གིས་ཡ། ཆོས་བཟང་ཁོ་རང་གིས་བླ་མ་དེ་ལ་ལྷམ་གོག་ཉོས་ཡིན་ལགས། ཀ་ལར་དམར་པོ་དགུ་དང་དེ་རེད་ནས་ད་ཅིག་ཡ་མདང་དགོང་ང་ཚོ་ཀ་ལར་དམར་པོ་རག་མ་སོང་ཡ་ཁོ་ལ་ཡ། དེ་ལ་ཁོ་ཉོ་བ་སླེབས་བསྡད་ཤག་ཆོས་བཟང་ཁོ་རང་འདྲ་བོ་ཡིན་ན་ཡང་མི་དཔེ་ཡག་པོ་ཡོད་རེད། ང་གྲོགས་པོ་ཡག་ཤོས་འདྲ་བོ་ཡ། ད་མི་དཔེ་ཡག་པོ་ཡོད་རེད་སེམས་པ། དེ་རིང་འདི་འདྲའི་ཁ་ལོ་ད་ཨེ་འདྲ་བྱས་པ་མཐོང་ར། དངོས་གནས་proud feel ལེགས་འདུག་འདི་ལ་ཡིན་པས། འདི་ད་ཡག་པོ་ཞེ་དྲག་མི་འདུག proud feel ལེགས་འདུག་ཨ་ནི་ཁོ་རང་དངོས་གནས་ལས་སེམས་པ་དཔེ་ཡག་པོ་འདུག་ར། དངོས་གནས་ཡག་པོ་འདུག་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། བླ་མ་ཡག་པ་ལ་ཕྱག་འཚལ་གྱི་བསྡད་ཤག་བླ་མ་དེ་བསྡད་ཤག་ཨ་ནི་ང་ཚོ་ས་ད་ཡིན་ཚེ་ལྡན་པ་ད་རྙེད་སོང་ཡ། ད་ང་ཡག་པོ་ཞིག་ལ་དགའ་ནོ། ཨོ་ལྷན་རྒྱས་ཚང་མ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ཡ་ད་ཅི་ནས་ང་ཚོ་བླ་མ་ཚེ་ལྡན་པ། ཨོ་ཡ། ཨོ་བླ་མ་ཡ་མ་ལ་ཕྱག་འཚལ་བསྡད་ཤག་ཡ། ཕྱག་འཚལ་བསྡད་ཤག་དེ་བླ་མ་ཡ་ཕྱག་འཚལ་བསྡད་ཤག་ཨེ་མགྱོགས་པོ་སླེབས་ཤག་ཐད་ཀར་བྲིས་བྲིས་སླེབས་འདུག་མི་མང་ག་ཨ་ནི་ཚང་མ་རྒྱབ་སྐྱོར་ཧང་སང་ཡག་པོ་འདུག་ར། ཡག་པོ་རེད། ཨ་ནི་མི་མང་ཁ་ཤས་ལ་ན་བླ་མ་ལ་ལྷམ་གོག་སྟེར་ན་ཡག་པོ་འདུག་ཟེར། ལྷམ་གོག་འདྲ་བོ་དང་ཨ་འདི་རེད། ང་ཚོ་མཉམ་དུ་ཁ་བཏགས་གཡོག་དྲན་པ་དེ་ཟེར་དུས་ང་ཚོ་ཅ་ལག་ག་བོ་ཟེར་མ་ར། མཉམ་དུ་ཁ་བཏགས་གཡོག་སོང་ཟེར་ར་ཚང་མ་ཡོད། ཡ་ཆུ་སང་གཡོག་ཨ་ནི་ཁ་སང་ང་ཚོ་འདི་སླེབས་དུས་སྐབས་དུ་ཐོབ་རྒྱག་རྒྱུ་ཅང་མ་སླེབས་ར། ཨ་ནི་དེ་བཞིན་ཁ་བཏགས་གཡོག་ཡ་རག་མ་སོང་བླ་མ་ལ་ཡ། ཨ་ནི་དེ་རིང་ང་ཚོ་ཚུར་ཡོང་ཞོར་ལ་ཨ་ནི་བླ་མ་ཐུག་རེད་བསམ་ནས་ང་ཚོ་ཁ་བཏགས་འཁྱེར་སླེབས་ཡིན་བླ་མ་ལ། ཨོ་ཆུ་སང་ཁོ་རང་གིས་དེ་ཟ་ཡ་དང་དེ་འདྲའི་ལྷམ་གོག་དེ་འདྲ་ཉོས་སོང་། ཨ་ནི་ཁ་སང་ང་ཚོ་མར་ཡོང་དུས་སྐབས་དུ་ང་ཚོ་ཐུག་རེད་བསམ་མ་སོང་། འདི་བྱས་ནས་དེ་ཡར་ཡོང་དུས་སྐབས་དུ་ང་ཚོ་ཐུག་རེད་བསམ་ནས་ནི་འདི་བྱས་ཡིན། ལགས་སོ་བླ་མ་ཚེ་རིང་། ཁོ་ད་ལྡི་ལི། ལྡི་ལི་སློབ་གྲྭ་རེད། མ་རེད། ཁོ་སློབ་གྲྭ་དེ་ལྡེ་ར་ལྡུན་ཡིན། ལྡེ་ར་ལྡུན། ལྡེ་ར་ལྡུན། ད་ལྟ་ཉི་མ་གཅིག་གོང་ཚེ་ར། ཨ་ནི་ད་ཡར་ལོག་བསྡད་པ་དེ་བླ་མ་ཡང་ད་ཐུག་ས། ངས་བླ་མ་ལ་གཅིག་སྐད་སྙན་པ་རུ་སྐད་ཧང་གོ། བླ་མ་ཡིན་པ་གོ་ཆོད། བླ་མ་ཧང་གོ་གོ་རེ་ཆོད། མི་ཚང་མ་སེམས་པ་ཅིག་གོ་ནས་སོང་། ཧང་གོ། མི་མང་ཡ་ད་མི་ཚང་མ་ཨེ་དེ་ལ་ངས་སེམས། ངས་སེམས་གོ། ཨོ་ཆུ་ཚང་ཁོ་རང་གིས་ནི་ཧམ་གོ་ཉོས་སོང་ནི། མཉམ་དུ་ནི་དེ་ཡོད་དང་ཆ་འགྲོ་དང་ཚང་མ་ཉོས་སོང་། ཧམ་གོ་ཡག་པོ་རེད། ཤོང་གོ་ཡོད་དང་མེད་དང་། ཤོང་གོ་རེད། གོན་ད་གེ། ཤོང་ས་མ་རེད། ཨང་ཀི་40། ནང་པ་བདུན་པ་རེད། ཨང་ཀི་43་འདྲ་དང་ཆེན་པོ་མ་རེད། དེ་ད་གེ། འདི་ཤོང་ས་མ་རེད། ཤོང་གོ་འདུག་ང་ད་ཤོང་ས་མ་རེད། ང་རྐང་པ་ཞེ་པོ་ཆེན་པོ་ཡོད། ད་གེ་རེད། རྐང་པ་ཞེ་པོ་ཆེན་པོ་ཡོད། གནས་འགྲོ་རྒྱན་ནས་བལྟས་ན། ཤོང་ས་རེད། རྐང་པ་ད་ཧང་སང་བ་ཡོད་རེད་ད། བླ་མ་ཚོད་ལྟ་བྱེད་ད། ངས་དེ་སེམས། ཨ་ནི་ང་ཚོ་བླ་མ་ཐུག་ར་དཔེ་དགའ་བོ་བྱུང་སོང་། ང་ཚོ་ཁ་སང་མར་འགྲོ་དུས་ག་དུས། ང་ཚོ་མར་འགྲོ་ར་མར་འགྲོ་དུས་ག་དུས་བླ་མ་ཐུག་གི་རེད་བསམ་མ་སོང་། ཨ་ནི་ཐོབ་རྒྱག་དགོས་ཆོག་ཐུག་ས་ཨ་ནི། ཨ་ནི་འགྲོ་ག་དགོས་ཞེ་དྲག་སྤྲད་ར་མ་སོང་ཡ། དེ་རིང་ང་ཚོ་ཡར་ཡོང་དུས་ག་དུས་ནི་ཐུག་གི་རེད་བསམ་སོང་ལམ་ཁ་ལ་ཡ། བླ་མ་རྦད་ཡར་སླེབས་སོང་ཞིག་མ་འགྲིག་ལམ་ཁ་ལ་ཡ། ང་ཚོ་ཐུག་སོང་ཡ། བསོད་བདེ་ཆེན་པོ་ཞིག་ག་ལ་ཡ། ནི་ཁོ་རང་ཧམ་གོ་དེ་ཏིས་ཆུང་དུ་ཡོད་ས་རེད་འོ། ཧམ་གོ་ཉོ་ནི་ཁས་ལེན་པ་ཧམ་གོ་ཏིས་ཆུང་དུ་ཡོད་ས་རེད། མ་རེད། བླ་མ་ཧམ་གོ་དེ། ཤོང་གི་འདུག་བླ་མ། ད་ཁོ་ག་ལེ་ག་ལེ་ཁོ་བཤད་འདུག་སེམས་པ་འདི་རྐང་པ་ན་ཡི་ར་ཅ་པལ་ཁྱེར་ན། རྐང་ཚུགས། རྐང་ཚུགས་ཡོད་རེད། ཨོ་ས་བ་ས། ཡོད། ཨོ་ས་བ་ས། རྐང་ཚུགས་ད་ཡོད། རྐང་ཚུགས་ཡོད་ལ། རྐང་ཚུགས་ད་ཡོད། ཨོ་བ་ས། ཨོ་ཡ་ད་བ་ས། ག་ལེ་ཀོ། ཡ་ཡ་ཤོག་ས་ཡོད་ཁོང་དུ་ཡ། རྐང་ཚུགས་ཡོད། རྐང་ཚུགས་ཡོད། ཏག་ཏག་ཏུ་མི་གི་འདུག་དེ་ནས་ཡ་ཁོ་རང་ཚོ་གི་དེ་ཅིག་དུ་ཡ་ཆུ་དང་བཏུང་ཡ་འདི་འདྲ། बहुत बहुत धन्यवाद भैया। अच्छा, thank you, thank you, धन्यवाद, बहुत बहुत धन्यवाद। བླ་མ་དེ་ནས་རྐང་ཚུགས་ཡོད་ལོ། རྐང་ཚུགས། ཨ་ནི་ཆུ་ཚང་ཁོ་རང་གི་དེ་ཧམ་གོ་དང་ཚང་མ་ཉོས་སོང་ཡ། ཁ་སང་དཔེ་ཡག་པོ། དེ་ནང་ལོགས་བླུགས་བཞག་ན། ང་ལ་སྤྲད། ཨོ་ད་དེ་གན་ཇི་སྤྲད་ས་གན་ཇི། इन्होंने कहाँ पहुँचाना है? इन्होंने। ཨོ་ནི་ཆུ་ཚང་ཁོ་རང་གི་ཡ་ནི་ནམ་བར་སྤྲད་སོང་། གལ་སྲིད་བླ་མ་ལམ་ཁ་ལ་དེ་རྙོག་དྲ་འགྲོ་བྱུང་དཀའ་ངལ་འགྲོ་འཕྲད་འདྲ་བྱུང་ན་ཡ། ཁོ་རང་གི་ནམ་བར་སྤྲད་སོང་། ཨོ། ལྷོད་ལྷོད་བྱས་ནས་བཞུགས་ནི། ཤིང་ཏོག་འགྲོ་མཆོད། ཆ། ཆུ་ཚོད་ནང་ལ་ལྷུང་ནས་གཏོང་ཡ་དཔེ་ཡག་པོ། དཔེ་ཡག་པོ། ཀེ་ལ་མ་འདྲ་ཞེས་ས་མི་ཀེ་ལ་ལ་ས་ན་ཀེ་ལ་ ཏིས་ཏིས་ས་ད། ཏིས་ཏིས་ཏིས་འདྲ་ས་རེད། ད་འདི་ཤེས་ཁོ་ཚོ་ཀ་ལ་མ་ཡོད་ཡིན་པ་ནི་ང་ཚོ་གཉིས་ཁ་སང་ཡ་པེ་ཤ་འགྲོ་ཏིས་སྤྲད་ར་མ་སོང་ཡ། དེ་རིང་བཙན་པོའི་ཚིག་ཡ། ནི་ང་ཚོ་ལ་མང་པོ་ད་ཁེ་མེད་ར། སེམས་པ་ཚིག་སེམས་པ་ཚིག་སེམས་པ་ཚིག་མ་རེད་མ་རེད་མ་རེད། སེམས་པ་ཚིག་སེམས་པ་ཚིག་ཨ་ནི་བླ་མ་ཁོ་རང་ཅ་ལག་མང་པོ་སྤྲད་ན་ལེན་གྱི་མི་འདུག་ཡ། ཁ་ཅིག་ན་ན་བླ་མ་ཁོ་རང་འདི་ཡ་མ་ཁྲུས་དེ་ཡོད་ར། འདི་ཕྱག་འཚལ་གྱི་འཚལ་གྱི་ཡ་ཁྲུས་དེ་ཡོད་ར། ཨ་ནི། རྗེས་ལ་མཇལ་བ་ཡང་དྷ་རམ་ས་ལ་མཇལ་བ། དྷ་རམ་ས་ལ་མཇལ་ཡོང་། ལགས་སོ། ཨོ་ཨ་ནི་བླ་མ་ཁོ་རང་ད་ཡར་འགྲོ་དུས་མཚོ་པདྨ་ལ་ཡར་འགྲོ་དུས་གོ་དུས་ནི་མཚོ་པདྨ་གི་མི་མང་ཡོད་ར། ད་ཁོང་ཚོ་གིས་འདི་ད་ཟ་ཡ་བཏུང་ཡ་ག་རེ་ཡིན་ན་ཡ་ལམ་ཁ་ལ་སྤྲད་རོགས་བྱེད། ཆུ་ཇུས་ཟ་ཡ་བཏུང་ཡ། ཨ་ནི་སྤྲད་རོགས་བྱེད། རོགས་པ་བྱེད་རོགས་བྱེད། ཁོ་ལ་རྒྱབ་སྐྱོར་མང་བྱེད་རོགས་བྱེད། ཡ་ཡ་བླ་མ་ཚེ་རིང་། ཚེ་རིང་ལོ་བརྒྱ། ཡ། ཡ་ཡ་ད་ང་ཚོ་བླ་མ་འདི་ང་ཚོ་བླ་མ་ཚེ་བརྟན་པ། མ་འདི་ལ་འགྲོ་ཡ་པ་ལམ་པོ་ལ་འགྲོ་ཡ་རེད་ཡ། ཡ་ཡ་བླ་མ་ཡ་ཡ། ཡ་ཚེ་རིང་ལྕགས་པོ་ཆེ་བླ་མ་ལོ། ལྕགས་པོ་ཆེ། ཨ་ཅག་ཕོན་བཏང་གི་དེ་ཆེ་ལོ། ཨོ་ལགས་སོ། ལགས་སོ་ཚེ་རིང་། ཨོ་ཁེ།